དཔལ་ལྡན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལགས་མཆོག་ནས་རྒྱལ་བའི་གོ་སྟོན་དང་འབྲེལ་མང་ཚོགས་ལ་བཀའ་སློབ་བཀའ་དྲིན་གནང་རྒྱུ། We would like to invite our chief guest, former Sikyong of the Central Tibetan Administration, Honorable Dr. Lobsang Sangay la. བཀྲ་ཤིས་བདེ་ལེགས། ད་ལྟ་དེ་ལ་ང་ཚོ་གླིང་གེ་སར་འཁྲབ་རེད་པ། སྡེ་པ་ལ་འཁྲུག་ཆ་དོད་པོ་འདྲ་ཆགས། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། ཨ་ནི་ཅོ་ཇེམ་སི། ཇོ་ལགས་ཀ་རིམ། ཨ་ཅག་ཨ་ལེག་ས་དང་ཨ་ཅག་ལི་རྣམ་པ་གཙོས་པའི་ཨ་ནི་དེ་ཚོགས་པ་ཁག་གི་རྒྱུན་ལས་རྣམ་པ་རེད། མི་མང་རྣམ་པ་ཚང་མ་ལ་ད་རིང་གོང་ས་མཆོག་གི་དགུ་སྟོན་ཉིན་མོ། བཀྲ་ཤིས་པའི་ཉིན་མོ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་བ་ཡིན། ད་ལན་དགུ་སྟོན་གྱི་ཉིན་མོ་རྡ་རམ་ས་ལ་ལ་འཁྲུངས་སྐར་བཏང་གནང་ས་རེད། ང་ཚོ་ལ་གཏམ་བཟང་གཉིས་བྱུང་ཡོད་རེད། གཏམ་བཟང་དང་པོ་དེ་ག་རེ་ཟེར་ན། གོང་ས་མཆོག་དགུང་ལོ་113་ལས་ལྷག་བཞུགས་ཀྱི་ཡིན་ཞེས་བྱས་གཏམ་བཟང་བྱུང་བ་དེ་ང་ཚང་མ་དགའ་ཚོར་སྐྱེ་དགོས་པ་ཅིག་རེད། གཉིས་པ་དེ་ལོ་14་རིང་ག་ལ་ང་ཚོ་ཚང་མས་ཀྱི་སྨོན་ལམ་བརྒྱབ་བྱས། ས་ཨུ་རུ་སུ་ནས། སོག་པོ་ནས། བོད་ནས། རྒྱ་ནག་ནས་སློབ་མ་ཚོ་གིས་ཧི་མ་ལ་ཡ་ཡོང་ནས། འདི་ནས་ཕྱི་རྒྱལ་ཡུལ་ལ་ཡོད་པའི་ནང་པ་ཚང་མས་ཀྱིས་ང་ཚོས་ཀྱི་གསོལ་བ་བཏབ་བྱས། ཡང་སྲིད་ངེས་པར་དུ་ཕེབས་དགོས་འདུག་ཞེས་ཞུས་པ་ནང་བཞིན། གོང་ས་མཆོག་ནས་བཀའ་བཞེས་བཟང་པོ་གནང་བྱས། སྐུ་ཕྲེང་15་པ་ཕེབས་ཀྱི་རེད་ཞེས་བྱས་ཞལ་བཞེས་གནང་བྱས་བཀའ་སློབ་གནང་པ་དེ་ཡང་ང་ཚོ་གཏམ་བཟང་ཆེན་པོ་ཞིག་རེད་ཞུ་ཡ་ཡིན། དམིགས་བསལ་ཡང་སྲིད་དང་འབྲེལ་བའི་ཐོག་ནས་དགའ་ལྡན་ཕོ་བྲང་གི་འགན་བཞེས་ཀྱི་རེད། འདིའི་ཐོག་ལ་སུ་གང་གིས་ཐེ་བྱུས་བྱེད་ཆོག་གི་མ་རེད། དམིགས་བསལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཆོག་གི་མ་རེད། གོང་ས་མཆོག་གི་ཡང་སྲིད་ཡིན་པ་ཡིན་ན་ཡང་རང་དབང་ལུང་པ་ལ་འཁྲུངས་ཀྱི་རེད་ཟེར་ཡ་འདི་གཏམ་བཟང་གཅིག་དང་ང་ཚོ་ལ་དངོས་གནས་རང་དགའ་སྤོབས་བྱེད་དགོས་པའི་གནས་ཚུལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ལས་དགུ་སྟོན་ཉིན་མོ་ང་ཚོ་གོང་ས་མཆོག་གི་གཙོ་ཆེ་ཤོས་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་རེད། གོང་ས་མཆོག་གི་དགོངས་པ་ག་རེ་རེད། གོང་ས་མཆོག་སྐུ་ལས་ག་འདྲས་བསྐྱོན་ཡོད་རེད། ད་ལྟ་བར་དུ་དགུང་ལོ་16་ནས་ཆབ་སྲིད་ཀྱི་འགན་བཞེས་གནང་བྱས། དགུང་ལོ་21་ལ་ང་ཚོ་ལུང་པ་ཤོར་བྱས། ང་ཚོ་བཤད་སྲོལ་ཅིག་ཡོད་པ། ཡར་ལྟ་ན་གནམ། མར་ལྟ་ན་ས་ལས་མེད་པའི་གི་གནས་སྟངས་འདི་འདྲའི་ཆགས་ཡོང་དུས་སྒང་ལ་གོང་ས་མཆོག་གིས་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་ལོ་70་རིང་ག་ལ་འཛམ་གླིང་ཡོངས་ནང་ལ་རྒྱལ་ཁབ་62་ལ་ཕེབས་ནས་སྐུ་ལས་བསྐྱོན་བྱས་བོད་ཀྱི་རྩ་དོན་ཆེད་དུ་བོད་ཀྱི་བསྟན་སྲིད་ཆེད་དུ་སྐུ་ལས་བསྐྱོན་དང་མ་བསྐྱོན་བྱས་ད་ལྟ་བོད་པ་ཚོ་ཀྲོ་རོན་ཀྲོ་གཙོས་པའི་འཛམ་གླིང་ཡོངས་ནང་ལ་ང་ཚོ་སྤོབས་པ་བྱས་བྱས་མགོ་འཁྱག་ནས་འགྲོ་ཐུབ་ཡ། གྲོས་ཚོགས་འཐུས་མི་རྣམ་པ་ཚོ་ང་ཚོ་ལ་བསྟོད་ར་བཏང་ཡ་བསྔགས་བརྗོད་བྱས་ཏེ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་བ་འདི་ནམ་ཡང་བརྗེད་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ང་ཚོ་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་ངོས་འཛིན་བྱེད་དགོས་རེད། འཛམ་གླིང་ནས་ཞི་བདེ་གི་དེད་དཔོན་ངོས་འཛིན་ཞུ་དགོས་རེད། མ་ཚད་འཛམ་གླིང་ཡོངས་ནང་ནས་གོང་ས་མཆོག་ལ་གཟེངས་རྟགས་150་ཐམ་པ་ཕུལ་བཞག་ཡོད་རེད། འདིའི་ནང་ནས་ཀེ་ནེ་ཌི་ཡན་གྱི་སི་ཊི་ཛིན་ཞིག་ཕུལ་ཡོད་རེད་བ། ད་ག་ནང་བཞིན་150་ཕུལ་བཞག་པ་འདི་འཛམ་གླིང་འགོ་ཁྲིད་ཡོད་པ་ནང་ལ་གཟེངས་རྟགས་མང་ཤོས་ཐོབ་མཁན་གོང་ས་མཆོག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ལོ་2500་སྔོན་ལ་བཅོམ་ལྡན་འདས་འཛམ་གླིང་ལ་ཕེབས་བྱས་ད་ལྟ་ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་འདི་འཛམ་གླིང་ལ་དར་སྤེལ་ཡོང་བ་ནང་བཞིན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཕྱག་དེབ་ལྗགས་རྩོམ་གནང་བཞག་པ་100་ལྷག་ཙམ་ཡོད་རེད། འདི་འཛམ་གླིང་ནང་ལ་ཡོངས་གྲགས་ཁྱབ་བྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་ད་ལྟ་བར་དུ་དར་སྤེལ་བྱས་པ་ནང་བཞིན་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་ལོ་བརྒྱ་ཕྲག་ནས་སྟོང་ཕྲག་གནས་ཡག་གི་གནས་སྟངས་འདི་གོང་ས་མཆོག་གི་སྐུ་ལས་བསྐྱོན་བྱས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གཙོ་ཆེ་ཤོས་ཐུགས་ཀྱི་དམ་བཅའ་བཞི་གོང་ས་མཆོག་གིས་བཀའ་གནང་དགོས་ཀྱི་རེད། དམ་བཅའ་དང་པོ་དེ་ག་རེ་རེད། མི་ཡིན་པའི་ཆ་ནས། གཉིས་པ་དེ་ག་རེ་རེད། ནང་པ་ཡིན་པའི་ཆ་ནས། གསུམ་པ་དེ་ག་རེ་རེད། བོད་པ་ཡིན་པའི་ཆ་ནས། བཞི་པ་དེ་ག་རེ་རེད། ནཱ་ལེནྡྲ་གི་པཎྜི་ཏ་ཡིན་པའི་ཆ་ནས་གོང་ས་མཆོག་གི་དགོངས་པ་བཞེས་སྟངས། བཀའ་སློབ་གནང་སྟངས། ཕྱག་ལས་གནང་སྟངས་ཆགས་བསྡད་ཡོད། མི་ཡིན་པའི་ཆ་ནས་ག་རེ་གསུང་གི་ཡོད་རེད། མི་སུ་ཡིན་པ་ཡིན་ནའི་ཡང་སྡུག་བསྔལ་འདོད་མཁན་ཡོད་མ་རེད། ཚང་མ་བདེ་བ་འདོད་མཁན་རྐྱང་རྐྱང་རེད། འཛམ་གླིང་ལ་ཞི་བདེ་འདོད་མཁན་མ་གཏོགས་དམག་འདོད་མཁན་ཡོད་མ་རེད། འདི་སོང་ཙང་འཛམ་གླིང་ཡོངས་ནང་ལ་ཞི་བདེ་དགོས་ཀྱི་ཡོད་ན། འཛམ་གླིང་ཡོངས་ནང་ལ་མི་ཚོ་ལ་བདེ་བ་དགོས་ཀྱི་ཡོད་ན། སེམས་བཟང་པོ་བྱེད་ཡ་དེ་རེད། བྱང་སེམས་བྱེད་ཡ་དེ་རེད། སྙིང་རྗེ་བྱེད་ཡ་དེ་རེད། འདི་བྱས་པ་ཡིན་ན་སོ་སོ་མི་ཚེ་ལ་བདེ་བ་ཡོད་རེད། ནང་མིའི་ནང་ལ་འཆམ་པོ་ཡོད་རེད། སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡོང་གི་རེད། འཛམ་གླིང་ཡོངས་ལ་ཞི་བདེ་ཡོང་གི་རེད་ཞེས་བྱས་གསུངས་བཞག་པ་འདི། ཐུགས་ཀྱི་དམ་བཅའ་དང་པོ་འདི་རེད། གཉིས་པ། ནང་པ་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་དགོས་ཀྱི་འདུག་ཆོས་ལུགས་དབུ་ཁྲིད་རྣམ་པ་ནང་ལ་ཆོས་ཐོག་ནས་འཛམ་གླིང་ལ་དམག་བརྒྱབ་བྱས་མི་ས་ཡ་མང་པོ་ཤི་བཞག་པ། ལུང་པ་མང་པོ་གཏོར་བཞག་པ་བྱུང་ཡོད་རེད། གོང་ས་མཆོག་ནས་ད་འདི་འགྲིག་གི་མི་འདུག་ཆོས་ལུགས་ཁག་ནང་ལོགས་ལ་མཐུན་སྒྲིལ་བྱེད་དགོས་ཀྱི་འདུག་བྱས་བྱས་གོང་ས་མཆོག་དངོས་སུ་རང་ཁ་ཆེ་གི་དགོན་པ། ཡེ་ཤུ་གི་དགོན་པ། ཇུ་ཝིཤ་དགོན་པ། ཧིན་དུ་དགོན་པ། བླ་མ་དང་གྲྭ་པ་མཇལ་ནས་དབུ་ཐུག་གནང་བྱས། ཕར་གུས་ཞབས་གནང་བྱས། རིམ་པས་རིམ་པས་གནང་བྱས། འཛམ་གླིང་ཡོངས་ནང་ལ་ཆོས་ཀྱི་དབུ་ཁྲིད་འདི་གའི་ཚང་མ་མཐུན་སྒྲིལ་བྱེད་ཡག་ཏུ་ཕྱག་ལས་གནང་དགོས་ཀྱི་འདུག་འཛམ་གླིང་དུམ་བུ་གཏང་རྒྱུ་མི་འདུག་གསུང་ཡག་འདི་རླབས་ཆེན་གྱི་མཛད་འཕྲིན་ཡིན་པ་མ་ཚད། འཛམ་གླིང་ལ་World Parliament of Religion ཟེར་ཡ་འདི་གོང་ས་མཆོག་ནས་དབུ་བརྙེས་པ་རེད་ད། འདིའི་རྐྱེན་གྱིས་འཛམ་གླིང་གི་དབུ་ཁྲིད་ཚང་མ་གྲོས་ཚོགས་ཅིག་བཙུགས་བྱས་འཛོམས་བྱས། ལོ་ལྟར་རེ་བཞིན་འཛོམས་བྱས། ད་ལྟ་བར་དུ་ཡིན་ན་ཡང་ཆོས་ལུགས་དབུ་ཁྲིད་འདི་གས་འཛམ་གླིང་ལ་ཞི་བདེ་ཕན་ཡག་མི་མང་ལ་བདེ་སྐྱིད་ཡོང་ཡག་གི་སྐུ་ལས་སྐྱོན་ཡག་དེ་གོང་ས་མཆོག་ནས་དགོངས་པ་བཞེས་པ་མ་ཚད། ལག་བསྟར་གནང་བྱས་འཛམ་གླིང་ལ་ཚོགས་པ་སྙན་གྲགས་ཆེན་པོ་དབུ་བརྙེས་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་གསུམ་པ་འདི་བོད་པ་ཡིན་པའི་ཆ་ནས། གོང་ས་མཆོག་གིས་བོད་པའི་རིག་གཞུང་འདི་རྩ་ཆེན་པོ་རེད། ང་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འདི་འཕྲལ་ཕུགས་རྒྱང་གསུམ་གཟིགས་པའི་ཐོག་ནས་བོད་པ་ཟེར་ནས་ག་འདྲ་ཡོད་རེད་ཟེར་ན་བཟང་སྤྱོད་རེད་ད། ཁོང་རྣམ་པ་ཚང་མའི་གསུང་བཤད་ནང་ལ་འདུག་བ། བྱམས་སྙིང་རྗེ། བོད་པ། ཡ་རབས། བཟང་སྤྱོད། ང་ཚོ་ནང་ལ་དངོས་གནས་ཡོད་ནའི་མེད་ནའི་ཡང་། འཛམ་གླིང་གི་ལྟ་སྟངས་ལ་བོད་པ་ལ་ཡོད་རེད་ད། ཟེར་ཏེ། གོང་ས་མཆོག་གིས་ང་ཚོའི་གི་རིག་གཞུང་རྩ་ཆེན་པོ་ཡིན། རིག་གཞུང་རྙིང་པ་ཡིན། རིག་གཞུང་སྤུས་དག་པོ་ཡིན་ཟེར་བྱས་གསུངས་བྱས། མི་མང་གིས་ཡིད་ཆེས་བྱས་བྱས། འཛམ་གླིང་འགོ་ཁྲིད་ཀྱིས་མཐོང་སྤྲད་བྱས། བོད་པ་ཟེར་དུས་ང་ཚོ་ཉུང་ཤས་ཅིག་ལས་ཡོད་མ་རེད་དེ། འཛམ་གླིང་ནང་རྩེ་ཕུད་ནང་གི་རྩེ་ཕུད། མི་ནང་ནས་ཡག་ཤོས་དྲག་ཤོས་ཆགས་ཡ་དེ་གོང་ས་མཆོག་གི་ཐུགས་ཀའི་དམ་བཅའ་གསུམ་པ་འདི་འཛམ་གླིང་ཡོངས་ལ་ཁྱབ་བྱས། ང་ཚོ་གི་རྩ་དོན། ང་ཚོ་གི་བོད་དོན། བོད་ནང་གི་བོད་མི་ཆེད་དུ་ཧ་ལས་པའི་ཐུགས་ཕན་གསོས་པ་བྱུང་ཡོད་རེད་ཅེས་ཞུ་ཡ་དེ་ཡིན། ད་དེ་ནས་ད་གོང་ས་མཆོག་ལ་བཀའ་དྲིན་བསམ་ཤེས་གནང་མཁན་ཡིན་ན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ང་ཚོ་ནང་ལོགས་ལ་མཐུན་སྒྲིལ་བྱས་དཔེ་གལ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་བྱས་གལ་ཆེན་པོ་ཞེ་དྲག་རེད། ང་དང་ཁྱོད། ཁྱོད་ཁམས་པ་རེད། ཁྱོད་དབུས་གཙང་རེད། ཁྱོད་ཨ་མདོ་རེད་མ་ལབ་པ་བྱས། ང་ཚོ་ཚང་མ་བོད་པ་གངས་ཅན་པ་ཡིན། བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། རྩ་དོན་ལ་མཉམ་དུ་རྩོད་ཀྱི་ཡིན་ཟེར་ཏེ་ང་ཚོས་དམ་བཅའ་བཞག་དགོས་པ་དེ་གལ་ཆེ་ཤོས་དེ་རེད་ཞུ་ཡ་ཡིན། གོང་ས་མཆོག་ནས་སློབ་གྲྭ་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་གཟིགས་ཡོད་མ་རེད། དགོན་པ་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་གཟིགས་ཡོད་མ་རེད། གཞིས་ཆགས་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་གཟིགས་ཡོད་མ་རེད། གོང་ས་མཆོག་གིས་བོད་མི་ཚང་མ་གཅིག་པ་ཡིན། ངས་གོ་ཡག་ལ། ཡབ་གཞིས་ནང་མ་ཚོ་ཡིན་ནའི་ཡང་སྐུ་འཁོར་ལ་རྒྱ་མི་མཆོད་པའི་སྐབས་ལ་གོང་ས་མཆོག་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ངའི་ནང་མི་ཡིན་བསམ་བྱས་དམིགས་བསལ་མ་བསམ་ལགས། ང་ལ་ཚོར་བ་གང་ཡང་མེད་ད། ངའི་ལྟ་སྟངས་འདི་ཁྱེད་རང་ཚོ་ནང་མི་རེད་དེ། བོད་པ་ཚང་མ་དང་གཅིག་པ་གཅིག་རྐྱང་ལྟ་གི་ཡོད་མ་གཏོགས། ང་ངའི་ནང་མི་དང་བོད་པ་ནང་མི་གཞན་དག་ལ་ནི་དབྱེ་བ་ཕྱེ་གི་མེད་ད་ཟེར། དེ་འདྲའི་གསུང་མཁན་གྱི་ང་རང་ཚོ་རླབས་ཆེན་གྱི་དབུ་ཁྲིད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཐུགས་ཀའི་དམ་བཅའ་བཞི་པ་འདི། ནཱ་ལེནྡྲ་གི་ལྟ་གྲུབ་འདི་གཞི་བཞག་པའི་ཐོག་ནས་འཛམ་གླིང་ལ་ཕེབས་དགོས་འདུག་ཞེས་བྱས། སི་ལར་ནིང་བྱས་བྱས་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལས་གཞི་བཙུགས་ཡོད་རེད། ལས་བྱེད་20་རྩ་གྲངས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་མེད་གང་ཤེས། ལུང་པ་42་ལ། སློབ་གྲྭ་100000་ལ། སློབ་ཕྲུག་ས་ཡ་17་ལ། སི་ལར་ནིང་གི་དེབ་འདི་སྐད་24་ལ་བསྒྱུར་བྱས། འཛམ་གླིང་ནང་ལ་རེད་ད། སློབ་ཕྲུག་ས་ཡ་17་གྱིས་ སློབ་གྲྭ་100000་ལ་ཀློག་དེབ་ཀློག་བྱས་གོང་ས་མཆོག་གི་བཀའ་སློབ་འདི་རེད་ཤག་འདི་བྱས་ན་ངའི་སེམས་ལ་ཕན་ས་རེད། ངའི་སེམས་ལ་ཕན་ན་ང་མི་ཚེ་ལ་ཕན་ས་རེད་ཞེས་བྱས། འདི་འདྲའི་དར་སྤེལ་ཆེན་པོ་ཡོང་ཡག་ཅིག་དབུ་ཁྲིད་ཅིག་གི་འགན་བཞེས་བཞག་པ་ནང་ནས་གོང་ས་མཆོག་གི་སི་ལར་ནིང་གི་ཁྱབ་སྤེལ་ཆེན་པོ་འདི་འདྲས་བྱུང་ཡོད་མ་རེད་ཞེས་ཞུ་ཡ་ཡིན། ད་འདི་ག་རེ་བྱེད་ཀྱི་རེད་ཟེར་ན། ལུང་པ་42་ལ་རེད། ད་ད་ལྟ་སློབ་ཕྲུག་ས་ཡ་17་འདི་གས་མ་འོངས་པ་འགོ་ཁྲིད་ཆགས་པ་ཡིན་ན་ཡང་དབང་ཆ་ལ་མ་རྩོད་མཁན། མིང་ལ་མ་རྩོད་མཁན། མི་མང་གི་བདེ་སྡུག་ལ་ལྟ་མཁན། ཚོང་པ་ཅིག་ཡིན་ན་ཡང་ཁེ་བཟང་ཁོ་ན་ལ་མ་ལྟ་མཁན། ཁེ་ཕན་ཡོད་བཞག་པ་འདི་ལས་བྱེད་ལ་བཀྲམ་ཡ། ལས་ཀ་བཟོས་བྱས་འཚོ་བ་ཡར་རྒྱས་བཏང་ཡ། དགེ་རྒན་ཡིན་པ་ཡིན་ན་ཡང་ང་མི་ཚེ་ཡག་པོ་སྐྱེལ་དགོས་འདུག་ང་ལ་ལས་ཀ་གཙོ་བོ་མ་བསམ་པ་བྱས་སློབ་ཕྲུག་དང་སློབ་སྦྱོང་ལ་གཙོ་བོ་གཞི་བཞག་པའི་བསླབ་མཁན་བྱུང་བ་ཡིན་ན། དགེ་རྒན་ཡག་པོ། ཚོང་པ་ཡག་པོ། འགོ་ཁྲིད་ཡག་པོ་བྱུང་ན་རང་བཞིན་གྱིས་འཛམ་གླིང་ལ་ཞི་བདེ་ཡོང་ས་རེད། ཐུགས་བསྐྱེད་དམ་བཅའ་དང་པོ་གསུམ་འདི་ལག་བསྟར་བྱེད་དགོས་ཀྱི་ཡོད་པ་ཡིན་ན། ས་བོན་འདི་གཞོན་སྐྱེས་སློབ་ཕྲུག་ལ་བཏབ་དགོས་འདུག་ཞེས་བྱས་དགོངས་པ་བཞེས་པ་ནང་བཞིན་ཕྱག་ལས་གནང་བྱས་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་བྱུང་ཡ་འདི་ལ་བརྟེན་ནས། གོང་ས་མཆོག་གི་མཛད་པ་འཕྲིན་ལས་ད་གིན་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ལོ་2500་ལ་འཛམ་གླིང་ལ་ཕེབས་པ་རེད། ད་ལྟ་ཡིན་ནའི་ཡང་ནང་པ་སངས་རྒྱས་པའི་ཆོས་འཛམ་གླིང་ལ་དར་སྤེལ་ཡོང་བ་ནང་བཞིན། གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་ལོ་བརྒྱ་ཕྲག་ནས་སྟོང་ཕྲག་གནས་ཡ་ལ། སློབ་ཕྲུག་ས་ཡ་17་གྱིས་ཁྱབ་སྤེལ་བྱེད་ཐུབ་ཀྱི་རེད། འདི་སོང་ཙང་མུ་མཐུད་ནས་གནས་ཡ་འདི་འདྲའི་རླབས་ཆེན་གྱི་མཛད་འཕྲིན་ཡོད་པ་འདི་ང་ཚོ་ཚང་མས་སྤོབས་པ་བྱེད་དགོས་རེད་ཅེས་ཞུ་ཡ་འདི་ཡིན། ད་དེ་ནས་གསུང་བཤད་གནང་མཁན་མང་པོ་བྱས། གཞས་སྣ་འཁྲབ་སྟོན་མང་པོ་བྱས། ཞལ་ལག་གི་དུས་ཚོད་རན་དུས་སྐབས་ལ་ངས་ཞེ་དྲག་ཞུ་མི་དགོས་བྱས། ཡིན་ན་ཡང་ངས་ཨིན་ཇི་སྐད་གཅིག་ཞུ་གི་ཡིན། ཨ་ནི་མཐའ་དོན། ང་རང་ཡིན་ན་ཡང་མི་ཚེ་འདི་ནང་ལ། གཞིས་ཆགས་ཆུང་ཆུང་ཞིག་ནས་སྐྱེས་བྱས། ང་རང་ཧར་ཝརཌ་སློབ་གྲྭ་ཐོན་པའི་སྐབས་ལ་ང་བཀའ་དྲིན་གསུམ་བསམ་གྱི་འདུག་ཞུས་པ་ཡིན། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་རིང་ང་འདིར་སླེབས་བསྡད་ཡོད། བོད་གཞུང་བཀའ་དྲིན་ལ་བརྟེན་ནས་ང་འདིར་སླེབས་བསྡད་ཡོད། ཕ་མའི་བཀའ་དྲིན་ལ་བརྟེན་ནས་ང་འདིར་སླེབས་བསྡད་ཡོད་ཞེས་བྱས། ང་རང་གི་ཧར་ཝརཌ་ནང་ལ་མི་ཚེ་གི་འབྲས་བུ་དེ་གོང་ས་མཆོག་དབུ་ཁྲིད་པའི་ཐོག་ནས་ཞུས་བཞག་ཡོད། འདི་སོང་ཙང་ང་རང་ལོ་10་རིང་ག་ལ་སྲིད་སྐྱོང་བྱས་པའི་སྐབས་ལ་གོང་ས་མཆོག་ལ་བཀའ་དྲིན་བསམ་པ་ནང་བཞིན། བོད་གཞུང་བཀའ་དྲིན་བསམ་པ་ནང་བཞིན། ང་རང་ཕ་མ་གིས་ལམ་སྟོན་བྱས་པ་ནང་བཞིན་ང་རང་སྲིད་སྐྱོང་བྱས་བྱས་གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ་རག་པ་དེ་མི་ཚེ་ནང་ལ་ང་རང་སྐལ་བ་བཟང་ཤོས། བྱས་རྗེས་ཆེ་ཤོས། སྐྱེ་བ་ཕྱི་མ་ལ་ཡིན་ནའི་ཕན་ཡ་དེ་ང་ཞབས་ཕྱི་ཞུ་ཡ་བྱུང་སོང་བསམ་བསམ་དེ་ཆེ་ཤོས་ཡིན་ཞེས་ཞུ་ཡ་དེ་ཡིན། Now I'll speak briefly in English so that Cho James and Chola Karim and Acha Alexa and Acha Lee can understand what I was saying, and the donors here. So today we are celebrating His Holiness the Dalai Lama's 19th birthday. We call him the great 14th Dalai Lama of Tibet. In fact, he is the greatest Dalai Lama of Tibet. Because like Buddha, whose teaching had spread across the world, His Holiness has traveled to 62 countries and given 152 awards. He has authored and co-authored 100 books. So his legacy will live on for hundreds and thousands of years, like the Buddha himself. And he talks about four commitments. Number one, as a human being, how you should think and how you should act. Number two commitment is, as a Buddhist leader, how one should act. And number three, as a Tibetan, what he thinks and what he believes. And number four, as a Pandita or a scholar of Nalanda tradition, how he can help bring peace in the world, not just by talking, but by actually implementing a curriculum. Number one, as a human being, he says, there is no human being who wants suffering. Every human being wants happiness. And there is no human being who wants violence and war. Everybody wants peace. If you want to achieve peace in the world, if you want to be a happy human being, what you must do is learn compassion and kindness. If you do that, If you change within yourself, if you are a kind person, if you are a compassionate person, you change and the world will change. Now, if you be a compassionate person, what will happen? As a politician, politician will not think about power and position, but they will think about people and service. If you are a businessman, you don't think simply about profit for yourself, but you will think to share profit, create employment, create service so that you can bring food and shelter to your employees. As a teacher, you would not think simply for your career, but you will think about students and teaching so that the future generation will become better citizens and go on to serve the world. That is his number one commitment. Number two, he talks about, as a Buddhist leader, what he can do. And so many wars have been fought in the name of religion. Destruction of communities and nations have taken place in the name of religion. He says we should end this. To end this, all the leaders of different faith should come together, have dialogue, have understanding, emphasize commonality about love, compassion, and kindness. Don't emphasize differences. That way, we can have a religious leader advocating for harmony and not to harm each other. That's why he was a founding member of the World Parliament of Religion. Even today, this body brings spiritual leaders from all over the world so that as much as possible you could contribute towards peace and harmony in the world. And number three, as a Tibetan, he says he is a Tibetan, and Tibetan culture is rich, and Tibetan environment is precious, not just for 6 million Tibetans, but for the whole world. Tibetan culture emphasizes humility, kindness. So that's why here in Toronto, all over the world, Tibetan as a brand, as known as peace-loving people. Maybe Tibetans are not as beautiful and as perfect as His Holiness says so, but definitely we all try to be as good, as best as His Holiness describes Tibetan people. And he says the Tibetan culture is so precious. If you talk about Buddhism, there are so many Buddhist countries around the world. But at most, they have a dozen or two dozen, three dozen volumes of what Buddha said. But only in Tibetan language, we have 330 volumes of what Buddha said and his followers said. If you talk about Buddhism, the best kept literature on Buddhism is in Tibetan language. To preserve Tibetan culture, to preserve Tibetan literature means to preserve Buddha's teaching. I think monks are clapping here. They agree with that. And as far as environment is concerned, Tibet's environment is called roof of the world. It's more precious than ever. Today we feel the heat in this room because of global warming. But we all talk about the first world, first and the second pole. Arctic and Antarctica are popular all over the world. But one can make an argument, the third pole, Tibet, is more important than the first and the second pole, because when the glaciers and the snow in the first and the second pole melt, it goes to ocean. It becomes salt water. It's not drinkable. But 40,000 glaciers of Tibet, when they melt, it becomes streams, it becomes rivers, and it becomes a life-saving for 1.4 billion people in that part of the world. Now, if you preserve Tibet's environment, the mountains and the plateaus and the glaciers, what will happen? By 2050, it is projected that there will be 10 billion people, of which 5.67 billion people will be in Asia, of which 60% will live in urban areas. What do they want? Water. And where is the water? It's in Tibet. To preserve Tibet's environment, Tibetan plateau, it's in the interest of Asian people and also the world. Scientists say the jet stream over Tibet affects the climate right here in Canada. So if you're feeling warm, because Tibetan glaciers are melting very fast. If we prevent Tibetan glaciers from melting fast, we will have a cooler Canada in summer, maybe a warmer Canada in winter, is the jet stream that we are talking about. So that's why Tibet's environment is very important. To preserve Tibetan culture, Tibet's environment is in the interest of the whole world, particularly even the Chinese say so. Chinese scientists say we should declare Tibetan Plateau as the national park because from there we get our water. Tibetan Plateau saves us. That's what even Chinese scientists are saying so. This is good. I hope the Chinese leaders will realize this and preserve Tibetan culture and preserve and protect Tibet's environment. The fourth commitment is about Nalanda tradition. This is again the first three commitments to teach compassion and kindness among the children. He says jokingly, elderly people, you can't change their mind. He has traveled all over the world. He tried his best. He has almost given up. They are too stubborn. They think black and white. They don't change your mind. But the best way to change the world is to change and inculcate compassion and kindness among children. So he initiated SEE learning, social emotional intelligence based learning curriculum now. The curriculum is taught in 42 countries. 100,000 schools are teaching this curriculum. 17 million students are learning about the key essence of His Holiness Dalai Lama's teaching, that every human being wants happiness, no one wants suffering, every human being wants peace, no one wants war. If you don't want that, the 17 million children around the world in 24 countries, it's 42 countries, are coming up to lead the world so that we will have politicians who are not for power or position, but for people and service. We will have 17 million business people who will not fight for their own profit, but to share profit and share wealth and generate employment and livelihood for millions of people around the world. So we'll have teachers, we'll have people who will be kind-hearted and nice to each other. As His Holiness and Buddha says, if you cannot create happiness among other people, don't cause harm. It's a simple rule. That's what His Holiness is. So we are very proud that we are celebrating His Holiness' 90th birthday. We pray that he will live very long. And recently he announced that he is going to live beyond 100 years. We are elated. He announced that the reincarnation of 14th Dalai Lama will come and the institution of Dalai Lama will continue, not just for the sake of 6 million Tibetans, not just for the sake of Buddhists around the world, but to bring peace, non-violence, compassion and kindness in the world. Like Buddha came 2,500 years ago, we see His Holiness Dalai Lama as the manifestation of Buddha of compassion. His legacy will live on for hundreds and thousands of years. We all are celebrating, but we all should embrace his teaching, his thinking, and continue his legacy. May His Holiness live long. May His Holiness Dalai Lama return to Tibet, be with 6 million Tibetans sooner than later. That is our prayer. That is our wish. And hopefully, sooner than later, we all will celebrate next birthday of His Holiness in free Tibet. བོད་རྒྱལ་ལོ། Thank you.